ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་གཟའ་ཉི་མ་རེད། སངས་རྒྱས་ལྟོ་ད་སངས་རྒྱས། མ་མ་ཇ་མ་ཁ་ལ་ས། དེ་རིང་གཟའ་ཉི་མ་སོང་ཙང་སངས་རྒྱས་ཚེ་རིང་སྙིང་རྗེ་ཞག་དང་ནང་ལ་བསྡད་དེ་འོ་ར། ཏེ་མདའ་མོ་བཏང་བསམ་དང་ག་ན་ཁྲིད་དགོས་ན། དེ་ཡང་ཞག་དང་རྩེད་མོ་རྩེ་ས་ལ་ཁྲིད་དེ་ན་ཡང་མི་འདྲ་ཡ། སྙིང་རྗེ་རོགས་པ་མེད་ན་ཞེ་དྲག་རྩེ་གི་ཡང་མི་འདུག་ར། ཨ་ནི་དེ་རིང་ངེད་ཀྱི་ཨ་ཅག་ལ་ཕོན་བཏང་ཡིན་པ། ཨེ་འདྲའི་ཀྲུའུ་ཁྱེར་ནས་འགྲོ་ཟེར་ཡིན་པ། མོ་ཊ་ཡོད་ན། དེ་ནང་ལ་འདི་མོ་ཊ་ཡོད་ཟེར། ཨ་ནི་ཨ་ཅག་ག་ཅིག་བུ་མོ་ཡང་ཡོད་རེད། བུ་མོ་ཆུང་ཆུང་སངས་རྒྱས་ཚེ་རིང་ལས་ཟླ་བ་6་ཅིག་ཟླ་བ་5་ཆུང་བ་ལ་འགྲོ་ལ་ཡིན་པ། དེ་ཨ་ཅག་ང་ཚོ་ཁ་ལག་ཁྱེར། ཆུ་ཐག་དེ་ལ་ཤེས་སོ་ཆོ་ལ་ར། དེ་པིག་ནིག་སི་པོཊ་འགྲོ་ཤི་ཐོ་ཆུ་ཐག་དེ་ལ་དེ་ཁ་ལག་ཟ་ཤི། ཨོ་དེ་ལ་ད་འགྲོ་བསམ་སི་ར། ད་འོ་ད། ད་ག་བ་འགྲོ་འདུག་ཏེང་གི་ཏེང་ཆེ་གོ། ཁ་ལག་ཁྱེར་འགྲོ་ཡ་རེད། ཞོགས་ཀས་པ་ལི་ནི་རྒྱབ་ཚར་ཡིན། པ་ལི་རྒྱབ་ཚར་ཡིན། སངས་རྒྱས་ནི་ཟ་བསྡད་ཤག་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ང་དེ་ཁ་ལག་བཟོས་དུས། ཨ་ནི་ཁ་ལག་པུ་ར་པེག་ཆི་ཆི་གོ། ང་འདི་ཟ་རྒྱུ་རེད་ར། ཨ་ཡ་ཤིང་ཏོག་དང་འདི་པུ་ར་ཉོ་ཤག་ད་དང་པོ་དགོང་དག་པུ་ར་ཉོ་ཡིན། ཡ་ཡ་རྣམ་པ་ཚོ་ལ་ཏེང་གི་ཏེང་ཆི་གོ། ད་དེ་རིང་གི་གཟའ་ཉི་མ་གི་བི་ལོག་ད་ཆོམ་ཚར་ཡིན། ང་ཆོམ་ཚར། སངས་རྒྱས་ཚེ་རིང་གི་ཆོམ་ཚར་ཕ་གི་བསྡད་ཤག་ད་དུང་བསྡད་དེ་ཤག་ཆོམ་ན་གར་ཆོམ་དགོས་ད། དུག་ལོག་ཅིག་གྱོན་ཡིན། གདོང་པ་འདྲ་མི་འདྲ་ནི་ཇུས་མེད་ད། འབུར་ཏོ་དཔེ་ཡག་པོ་དྲག་སོང་ང་ཡོ། ཁ་སང་པིམ་པལ་སི་དཔེ་མང་པོ་ཆགས་སོང་ད། ཡ་ད་ཡག་པོ་དྲག་སོང་། རེ་ཌི། སངས་རྒྱས་ང་ནི་གྲ་སྒྲིག་ར་མ་མ། ཨ་ཕི་ཡ་མ་གྱོན་གྱོན་དགོས་ད་མ་ཉི་མ་ཚ་བོ་ད་ཕྱི་ལོག་ད་དེ་འདི་ནི་ཁྱིམ་རེད། དེ་ས། དེ་འཇིགས་པོ་ཚ་བོ་པས་འདུག་ཡ། དེ་ཕར་བླུགས་ད་དང་པོ། ཨེ་གང་ཞིག་བེག་ནང་ལ་ག་རེ་འགྲོ་ཤ་ཡིན་ན་འཇིགས་པོ་ཚ་ཤ་དུ་ཤི། ང་གོན་ཆ་གྱོན་ལེ། ཀ་ཧེ་འབྲས་བུ་དེ་ཁེ། དེ་ཕྲུ་གུ་ཆུ་ཊི་ར་ཝི་ཀེན་འགྲོ་ཕྱི་ལོ་འགྲོ་ད། ཁྲི། ཕྲུ་གུ་ཕི་རེཤ་ཆགས་འགྲོ་ར་དེ། ཡ་ད་སངས་རྒྱས་ཚེ་རིང་དང་ཚེ་ལ་ཝི་ཀེན། སངས་རྒྱས་མིག་ཤེལ་ག་བ་ཡོད་ཡ། ངའི་ཞྭ་མོ་ཡོད་ཞེས་ཁོ་ལ། ངའི་ཞྭ་མོ་རེད། ཨ་མ་དེ་རིང་ཁ་ལ་སྐད་སྐད་ས་ལ་ཉི་མ་ཏོ་ད། ཚེ་ལ་ད་སླེབས་སོང་ཟོ། མིག་ཤེལ་མིག་ཤེལ། ཡིན་ཅེ་ནང་མི་གཞན་པ་ཡིན་སླེབས་ཤི། པག་མི་ཏང་། ཏོ་ཏོང་དུ་བུན་དེ་གི་ཧང་ཏང་། ཏི་ཕིན་ག་ཕ་ནོ་བ་ཅ་ཞིག་ནན་གི་ཐ་ལི་ཕ་ལི་ཅི་མེ་ཅང་ཧ་ནི་ཕ་ལི་མི་ཤི་ནོ། ཨོ་ཤེ་ཏིང་། སངས་རྒྱས་ཏིས་ཀོ་ཨ་མ་ཏིས་ཀོ་དབ་ཀི་ར་མ་ཀེན་ཚ་ཤི་ནང་ཚ་བོ་དོ། ཟམ་པ་ཤི་ནང་ཚ་བོ་དོ། ངི་ཚི་རིང་། ཤེས་དང་། ག་ལི་ག་ལི་འགྲོ་སྟེ་ད། ཕ་གི་ཁྱིམ་དུ་ཁོ་ཤི་དེ་དེ་ས། དེ་ལ་ཡག་པོ་འདུག་ད་ཁ་ལག་འགྲོ་ཁྱི་ནི་ལས་པིག་ནིག་སོ་ཆུ་ལ་དེ། ཆུ་ལ་རྩེད་མོ་རྩེ། ང་ཐེངས་མ་དང་པོ་ལ་ཡིན་དེ་ལ། དེ་ནང་མི་གཞན་པ་ཡང་སླེབས་འདུག་རྩེད་མོ། རེད་རེད། ཨུ། ཀིབ་ཏ་ཞུ་ཞུ། ཡ་ཏིས་ཀ་ཨ་མ་གདན་ཁྱི་ཡོང་གི་རེད་ལ། སུ་མོ་གདན་ཁྱི་ཡོང་གི་རེད་ཏིས་ཏེ། ངའི་ཨ་ཅག་རེད་དེ། གདན་ལྗིད་པོ་ཚ་བོ་རེད་ད་བས་གདན་དཔེ་ཆེན་པོ་རེད་ཁྱོད་གར་བསམ་གྱི་འདུག་ཨེ་འདི་ལྟ་ན་ཆུང་ཏོག་མཐོང་གི་ད། ཚེ་ལ། ཨོ་ཚེ་ལ་བུ་མོ་ནང་བཞིན་འགྲོ་གར་ཅི་ཡོད། ཇ་མ་གོས་རེ་འགྲོ་བ་ཡོང་གི་འདུག་ཁྲིབ་ཏོ། ཨེ་ཉེ། ཡ་གདན་བཏིང་གོ་ང་ནི། སངས་རྒྱས་ཨ་མ་བསྡད་ཤོག་བསྡད་ཤོག་ཅ་ལག་ཁྱེར་ཡོང་གི་རེད། བསྡད་ཚེ་ལ་བསྡད། ཨ་མ་ཅ་ལག་ཁྱེར་ཡོང་གི་རེད། བསྡད་ལ་བསྡད་ཤོག་བསྡད་སྒང་ལ་ཤོག་ཨ་མ། ཆ་ད་ཁ་ཅན་པས། ནི་འདུག་སངས་རྒྱས་ཚེ་རིང་ཨ་མ་ཞྭ་མོ་དཔེ་ཚེ་འདུག་ཞྭ་མོ་མིག་པུ་ར་བཀབ་ཤི་འདུག་ཝའོ་ཝའོ། སངས་རྒྱས་ཚེ་རིང་ལ་ཏིས་སྤྲད། ཡ་ཆི། སངས་རྒྱས་ཞྭ་མོ་དཔེ་ཨ་མ། ཨོ། ཏ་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 ཏ། ཡ་ད་ཚེ་ལ་དང་སངས་རྒྱས་ཚེ་རིང་སྐྱིད་པོ་བཏང་སྟ། སི་ལའིཌ་ཁོ་རང་ཁྱེད་གཉིས་ལས་ཚེ་ལ་པཱ་ལགས་ཀྱི། ཚེ་ལ་མ་འགྲོ། ཡིན་ན་ཟེར་ཀ་འགྲོ་མིན་ན་ཤིང་ལ་ཉེན་ཁ་ཚོགས་དོ་ཟེར་ཀ་འགྲོ་ཡིན་ན། ཨི་ཤིང་འདི་ལ་ཟེར་ཀ་འགྲོ་དོན་དེ་ན་དཔེ་ས་གར་ད་འགྲོ། མ་འགྲོ་ཨ་མ་ཕ་མ་འགྲོ་ཨ། ད་ད་ག་རང་དེ་ཡ། ཨེ་ནི་མ་བྱེད་ཨ་མ་དེ་ཁིས་དེ་ཆག་གི་རེད་ད་ལོ། ཁྱེད་རང་གཉིས་ཕ་རྩེད་མོ་རྩེ་ལོ། ཨོ་ཨོ་ཆེ། ཚེ་ལ་དཔེ་ཡག་པོ་འདུག་ད། ཁྱེད་རང་གཉིས་ཀ་མཉམ་དུ་རྩེ་ཡ་ལོ། ཁྱེད་རང་གཉིས་སྤུན་ཀྱག་ར་མཉམ་དུ་རྩེ་ཡ་ད་ལོ་ཚེ་ལ། སངས་རྒྱས་ཚེ་རིང་ག་འདྲ་ལྟ་དེ་ཤི། འདི་མར་བཞག་འདི་ཆུང་བ་འདི་སྒང་ལ་ཡིན་ས་རེད། ཨ་མར་ད། ཨ་ཅོ་མིན་རྒྱུ། ཆུང་བ་དེ་འོན་ཏེ་ཆུང་བ་དེ་སྒང་ཡིན་ས་རེད། རེད། དེ་ག་རེ་ཧ་གོ་ངེས་གོ་མ་འགྲིག་ཆེ་ཁ་རེ་འདི་མ་རེད་ལ་སལ་དོན་དུ་ཤི། ཨ་དེ་རེད་ད་ནི་འོན་ཏེ་ས་རེད་ནི། དང་པོ་ཆུང་བ་དེ་འགྲིག་གོ་ས་ར་ད་འགྲིག་ས་ད་ཙེ། ཚུར་དུ་ཁོ་རང་གཉིས་དེ་མ་བབས་ས་ཁོ་ཚུར་ཤ་གདན་སྒང་ལ་ཤ་ས་གི་བཙོག་པ་ཆགས་ཀྱི་དེ་ཤ། ཨོ་དེ་གདན་སྒང་ལ་ཤ། ཨོ། ཨ་མ་ཅིག་ཨ་ནི་མ་ཤ། ཨ་ནི་ཤ། ཧེ་ཙེ་སངས་རྒྱས་ཏིས་ཀོ། སངས་རྒྱས་ཏིས་མ་བབས་པ་མ། དེ་ལ་ཐེངས་མ་གཅིག་ཕྱིན་མ་ཕྱིན་ན་ཉན་གི་མ་རེད། ཏིས་ཀོ་ཚེ་ལ་ཀ་མ་ཅིག་ཀོ་ཨ་ནི་ཤ། ཡ་ཏིས་ཀོ། ཨོ་ད་ཙེ། ད་དུག་ལོག་བཙོག་པ་ཆགས་མར། གོང་ད། གོང་ད་ལོ་སོ། ད་ཚེ་ལ་དང་སངས་རྒྱས་ཚེ་རིང་ཁྱོད་རང་གཉིས་ཀྱི་ཆེད་དུ་རེད་ད་དེ་རིང་ཝི་ཀེན་ར། སྐྱིད་པོ་ཕྱིན་ཟ་བཏུང་བྱེད་ཨ། ཨོ་ཙོ། སངས་རྒྱས་ཚེ་རིང་ཨ་མ་པོབ་ཀོན་ཟ། དེ། ད་པད་མ་བཀོད་པ་ཞེས་པར། ད་རང་ཤ། ད་རང་ཤ་བ་ལ། དེ་འདི་ལས་ཆེ་ཡོད་རེད། དེ་བརྙན་པ་ལྟོས་དང་བརྙན་པ། ཨ་འདི་ཁ་ལག་ཡོད་རེད་བརྙན་པ་ཊི་ཕིན་གོ་ཨ་ཅེ། ཊི་ཕིན། ཕ་གོ་ལ་ཁྱེར་མི་འདུག་ད། ཨ་ལེ་ལེ། ཨོ་ད་བརྙན་པ་ག་འདྲ་མང་པོ་འདུག་ད། ཨོ་འདི་ཤེག་གི་ཡོད་ད་བཏུང་ཨ། ཆུ་གྲང་མོ་ལ་དང་པོ་སྦང་ཕ་གི་ཆུ་གྲང་མོ་ཡོད་གི་ཆུ་ལ་སྦང་བཞག་ན་གྲང་མོ་ཆགས་འགྲོ། ངས་ཁྱེད་ཚོ་སྤུན་ཀྱག་སླེབས་ཀྱི་རེད་བསམ་ཟེར་ངེད་ཀྱི་མང་སེ་ཉོ་ག་ཕྱིན་ད། ཚེ་ལ་ཞིམ་པོ་འདུག་སངས་རྒྱས་དང་སྐྱིད་པོ་ད་ཆོ། ཕ་གི་ལ་ནང་མི་གཅིག་འདི་ག་འདྲ་རེད་དོ་གོ། ཨི་གུར་ལ་སྒོར་མོ་500་རེད་ཤག་ཨ་ནི་མི་རེ་རེ་ལ་སྒོར་མོ་800་800་རེད་ཤག་ད་ང་ཚོ་ཊོ་ཊལ་སྒོར་མོ་800་800་འགྲོ་གི་རེད། 500་འདི་གུར་འདི་ལ་ཨ་ནི་མི་རྒན་པ་སྒོར་མོ་800་800་ལ། ཁོ་རང་གཉིས་ད་ལྟ་ཆུང་ཆུང་ར་ཁོ་རང་གཉིས་ལ་པེ་ཤ་ཡོད་མ་རེད། སངས་རྒྱས་དང་སྐྱིད་པོ་ད་ཆོ། ཀག་ཤོ་ཕ་ལི་ཤོ་ལ་མ་ཀག་ཤོ་ཤོ་ཉི་ལ། ཡ་ད་ཅོ་ཅོ་པུ་ར་བོའི་སི་ད་པོབ་ཀོན་འབྲུ་ཡ་མ་ལེ་ལེ། གང་དེ་ཚོ་འབྲུ་གང་དེ་ཚོ་འབྲུ། ཨ་ལག་པ་ད་ད་ཀུ་ཅི་ལ་འབྲུ་དུ་ར། སངས་རྒྱས་ཚེ་རིང་ཐལ་མོ་སྦྱར་ཏེ། ཨ་ས་ཕྲུ་གུ་ར། ཨ་ས་ཕྲུ་གུ་རེད་ལ། ཟ་ཟ་ཟ། ད་ཨོ་ཡ་ཁྱེད་རང་གཉིས་པོབ་ཀོན་ག་ལེ་ཟ་ཨ། ཨོ་སི་ལ། མིག་པ་ཚལ་གྱི་རེད་ད། ལ། ས་གི་ཟེར་མིག་ཤེལ་དེ་དང་རྒྱབ་ལོགས་ལ་ལྟ་ཤོར། ཕ་གི་ལ་ནང་མི་གཞན་པ་ཅིག་སླེབས་ཏེ་ཁ་ལག་པུ་ར་བཟོས་ཡིན་ཟེར་ཁོང་ཚོ་ད། སི་ལིན་ཌར་པུ་ར་ཁྱིམ་སླེབས། ད་ད་ད། ཡ། ཡ་ཡིན་ད། One, two. ཡ། སངས་རྒྱས་མ་བསྡད་མ་བསྡད་སི་ལེ། One, two, three. པོབ་ཀོན་ཟ་ལ་ཁོ་ནི། དེ་ཚོ་པུ་ར་བཀྲུས་ནས་ཁྱོང་། དེ་ཕ་གི་ཇུས་དེ་ཆུ་ནང་ལ་ཌའི་རེག་སྦངས་བཞག་ཡ་རེད་འདྲ། དེ་བཀྲུས་ནས་ཁྱོང་། ད་དེ་ལ་སི་ནེག་སི་བཟོས་ཏེ་བཞག་བྱས། ད་ལྟ་ཇ་མངར་མོ་ང་བཞག་ཕ་གི་ཇ་མངར་མོ་བཏུང་ས་འདུག་མ་བཟོས་ནས་ཁྱི་མ་ལས་ཉག་པོ་ཆེ། གཞན་པ་ཅ་ལག་མང་པོ་ཆགས་ཡོད་དོ། གཞན་པ། ཏིས་ཀོ། ཨ་ན་ན་ཧང་ཅ་པལ་འདུག་པོ་བྱུང་། ཨ་ལེ་ཁོ་རྒྱུན་འདུག་པ་ལ། ཨོ་ཅ་ཏི་ཆ་གི་རེད། ཅ་པལ་ཅིག་ཁྱེར་མི་འདུག་ཨོ་ཅ་པལ་ཁྱེར་མི་འདུག་ཨ་པུ་ར་གད་མར་ད་ས་རེད་དོ། པུ་ར་གད་ད་མི་འདུག་བཀྲུས་ནས་ཁྱོང་། རྩྭ་ཡང་ཚ་བོ་འདི་རེད་འདུག་རྩྭ་ཚ་བོ་འདི་རྐང་པ་ལ་ཟུག་ངེས་འདི། དེ་བྱས་ལ་དེ་ལ་གཟུགས་པོ་བཀྲུས་བཞག་ཡིན་ད། ཆུ་ལྟོ་ད་ཆུ་ཀ་ལར། ད་འདི་ཇ་བོད་ཇ་རེད། ཇ་མངར་མོ་རེད། བོད་ཇ་རེད། འདི་རྡོ་གཅིག་ལ་བསྡམས་ན་མ་ནི་ཡག་པོ་འདུག་གི་མ་རེད་ད། ཁྱི་སྒྲུང་དང་ཇུས། དེ། འོ་འདུག་བཞག་བཞག་ན་དེ་མ། དེ་ད་འདུག་འདི་སྒང་ལ་གཅིག་མཉམ་བཞག་ན་འདི་སྒང་རྡོ་ཆེ་སེ་གཅིག་དེ་སི་ཕ་སི་ཊོ་ཀྲི་ཡ་ལ། མ་ཡོང་ཚུར་མ་ཡོང་། ད་ལྟ་མ་ཡོང་ལོ། ཏིས་བྱས་ལ་ཏིས་སོ་ཀུ་ཀྲོ་ད་ལྟ་མ་ཡོང་། ཡ་མ་སངས་རྒྱས་ཡ། དེ་ཚེ་ལ་ཀུ་ཤུ་ཡང་ག་ནས་ཡག་པོ་ཟ་ད་མ་ཡ། ཁྱེད་རང་བི་ཟ་མ་ཡ། དོ་ད་ད་ཁོ། ཁོ་ད་ར་དེ་པུ་ར་ཁྲོ་ལ་བཏང་ཡོད་དོ་ད་མ་ཁྱེད་རྒུན་འབྲུམ། ཡ་ཀུ་ཤུ་ཟ། ལག་པ་འཇུས། ལག་པ་ལེ། དེ་ཚེ་ལ་ལག་པ་འཇུས་དོ་ཨ། འོ་དེ་ནང་བཞིན་ཟ་ཨ་མ། ཁྱེད་རང་ལྟོས་ད་ད་མ་རྒུན་འབྲུམ་པུ་ར་ཁྲོ་ལ་མ་བཏང་ད་སངས་རྒྱས་ཚེ་རིང་ཨ་ཤི་གོང་ཆེན་པོ་རེད་ད་མ། ཀྲུ་འོ་དེ་ཚོ། ཁྱེད་རང་གཉིས་མ་ཁྲོ་ལ་མ་བཏང་ལོ། ཁྲོ་ལ་མ་བཏང་ཨ་ནི་གོང་ཆེན་པོ་རེད་ད། ད་ཆ་ལེས་ཆ། གུད་པུ་ར་ཏྲེ་ནང་པོ་ཡིས་ཏུ། ཝེ་ཊར་ཕེལ། ཁྱེད་ཝེ་ཊར་ཇེ་མར་ཤ། ཤ་ཤ། ཤ་ཤ། ས་ས། དེ་ཤོ་དེ་ཤོ། ཁ་སི་ཏུ། དེབ་ཅིག་ལ་བླུགས་སུ་ཁ་ནང་ལ། ཨ་ད་རང་མ་རེད་ཅེ། སངས་རྒྱས་འཁྲབ་བམ་འཁྲབ་དེ་ཚེ་ལ་ཉམས་འཁྲབ། སངས་རྒྱས་འཁྲབ་ཡོད་ཅིག་འཁྲབ་ཀྱི་ཁོ་རང་མ། Just to baby don't need to you know. འཁྲབ་ད་འཁྲབ་ད། ཨ་པ་ཅེ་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 ཨ་ཨ་ཧ་ཨ་ཧ། ཨོ། ཨ་ཡ། ད་ལབ་ཟ་ལ་ད་དེ། སངས་རྒྱས་ཨ་སངས་རྒྱས་ནི་བི་ཟི་རེད་ཙང་ངོ་ཅེ། See you tomorrow, like crazy. སངས་རྒྱས་རེད་བཏང་བཅུག་ཨ་ཙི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 ། ཡ། ཤུགས་རྒྱབ་རྒྱུ། ཤུགས་རྒྱབ། ཁྱེད་རང་གཉིས་ཀ་ཁོ་ཚང་མ་པར་ཕེག་རེད་འདུག་ད་ཐའོ་ཙིན་ང་ཤེས་ཀྱི་མེད། ཁྱེད་མར་སེམས་ཤུགས་མ་ཆག་པ། Never give up. Never give up. འགྲིག་གོ་ལོ། ང་ལན་པ། ང་ལན་པ། བི་ཌིའོ་དེ་སོགས་དང་པོ། དེ་ལྟ་ཁོ་ཡོད་ཕྱིར། ཨན། ད་ཅི་ཅི་བར་ད་སྤྲོ་ཡ། ཆུ་ཙི་མི་ཙི་ཡིན་དུས་ཏིས་ཀ་ངའི་ཨ་ཕ་ལས་རེ་ངའི་ཙི་མི་ཙི་ཞིག་བ། བསྟན་དགོས་ར། ང་ཚོ་ཐའོ་ཙིན་ཙི་དེར་ད། དང་པོ་འདི་རེད། དང་པོ་འདི་ཆགས་ས། གཉིས་པ་འདི་རེད། ཡི་གེ་ཐེངས་མ་གཅིག་གིས་ཟིན་དུས་དཔེ་ཆ། གསུམ་པ་འདི་རེད། མི་ཤེས་ཤེས་ཀ་མ་གིས་ཟིན། བཞི་པ་ཅང་ཅིག་མི་འདུག་ཕག་པ་ཡང་མི་འདུག་ཕག་པ་མི་འདུག་ཕག་ཅིག་མི་འདུག་ ད་དེ་ཀོ་ཚ་ཡ་ཀོ་ཚ་ཡ་སི་དེ། གོ་ཐིག་ཡ་ཁྱེད་རང་། ཨེ་ཀ་ཐིག་ཨ་ག་མ་རེད་ད་ཝའི་སོ་རི། དང་ཤུན་ལུག་དེ་ཤྟེན་ལུག་ཨེག་ཐིག་སོ་སོ། ཨེག་ཐིག་རེད་ཆེ། ཁ་སི་ཀུ་ཅོ་ཧང་མ་སྐ། གར་ཅི་རེད། ཡ། ཁྱེད་ངའི་ཐ་མ་པར་མེད། ཝའོ། ཁྱེད་ངའི་ཐ་མ་པར་མེད། ང་བག་རུ། ཁོ་མི་འདུག་ཨ་ཏས། ཐིག་ཐིག་སུམ་དམ་པ་དང་འདི་སེམས་པ་ལ། ད་ཅང་ཅི་མེད། ཉམ་པ་ཨུ། ད་མི་ཤི་ཧུ་ཀུམ་རེད། པན་ཅ་བེད། བ་ཤ་བེད་ས། ད་ཁྱེད་རང་གྲངས་ཀ་ཚེ། ཁོ་མི་འདི་ཐ་མ་མི་འདུག་འགྲོ། ཐ་མ་མི་འདུག་ལ། 10 20 30 40 50 60 70 ང་ལ་ཨོ་ཟ་རི་སྟོང་པ་དེས་ང་། 10 20 120། ང་ལ་ག་ཚོད་ལྷག་རེད། ང་ལ་ག་ཚོད་ལྷག་རེད། ཐིག་གསུམ་ལས། མ་རེད་ཀེམ་ར་དང་ཀེ་ནི་རྒྱབ་ཤེ་ཐིག་མ་ལས་གཉིས་ནི་འགྲིག་འདུག་སྐབས་སུ་ནི་ཁོ་ར། 120་ལ་ན་240། དེ་ལ་སུ་སུ་ཡ། ད་ཡང་དཔེ་རེད་ང་། ད་ཡང་དཔེ་རེད། ད་གི་སུ་བཀྲམ་རེད་ད། མོ་བཀྲམ་རེད། ང་ལ་ཡག་པོ་སྤྲད། ད་མི་རེད་ན། ད་ཁོ་མ་ལ་རུ་ཇུ་ཇུ། ག་ཡ་མ་རེད། སོ་སོ་སྐད་རེད། ག་རེ་ངོ་ཚ་ཡོད། ང་ནི་ངོ་ཚ་ཡི་མི་འདི་ལ་ཡོད་ཅོ། སྟོབས་ཆེ་ཆེ། སྟོབས་ཆེ་རེད་ཟེར། ཅི་ཀིན་ར། སུས་ཟོས་མིང་གུས་ཟོས་ཁྱེད་ཟོས་རེད། སངས་རྒྱས་ཚེ་རིང་དེ་ཚོ་ཁྱོད་ནི་མི་འདུག་ད་འགྲོ་སོང་། ཨོ་དེ་ལ་ད་འགྲིག་ཤག་ཕ་ཇུ་ས་འགྲོ་ར་དེ་སྔམ་འདྲ་གི་ཤོབ་ཤོབ། ཀིན་ད་ཇོ་སྤྲད་ནི་མི་འགྱུར་གི། ཀིན་ད་ཇོ་སྤྲད་ནི་ཁྱེད་ཀྱི། ཨ་ལེ་ལེ། འོ་དེ་གི་ད་ཁ་ལག་ཚང་མ་སྔ་མོ་དེ་ཟ་ཚར་ན་ད་ཟ་ཡི་ཧོང་མ་རེད། ཚེ་ལ་པེན་དང་དེབ་ར་ར་ཡག་པོ་འདུག་ཡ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 ། ཁ་ལག་ཟ། དེ་ཡང་1000་ཙེ་རེད་ད་ད་མོ་ཐོབ་སྟེ། མོ་ཐོབ་སྟེ། མོ་སྒོར་མོ་800་ར་སྟེ་སྒོར་མོ་300་ར་སྟེ། ནེག་སི་ང་ཐོབ་དགོས་ཡོད་ད་སྨོན་ལམ་རྒྱག་ལོ་ལས་ཅོ། ད་བི་ཌི་ཡོ་ལེབ་ལེབ་ལ་ད་ང་ཤོར་རེ་ཚ་ཡོད་ཀྱི་རེད། སྨོན་ལམ་རྒྱག་ཡ་ག། ད་ཁ་ལག་ཟ་དེ། མགྱོགས་པོ་མགྱོགས་པོ་ཟ། 1000་ཙེ་འོ། ག་རང་ཨོ་ཡི་གཟིགས་པིན། ང་ཡི་ལག་པ་ཟ་ན་ཞིམ་པ་རེད། ང་ཡི་ལག་པ་ཟ་དགའ་བོ་ཡིན་ན་ལག་པ་ཡོད་ཀྱི་ད་སྤྲོད་ཉོབ་ཀྱི་ད། ཨེ་བར་ཏན་ཝ་ལ། བར་ཏན་འདི་མ་ནི་མིན་ཏེ། ཨ་ཙ་ཙ་ཙ། ཨ་མ་རླུང་བུ་སྐྱིད་ནས་ཆུ་འགྲམ་ལ་ར། རླུང་བུ་ག་འདྲ་སྐྱིད་འདུག་ད་ལྟ་རྫུན་མ་རོ་བཀྲུས་ཡ་ག་དེའི་ནང་ལ་པུ་ར་ཐ་ལ་རེད་ཤག་ཆུ་ནང་ལ། ཆུ་ནང་པུ་ར་ཐ་ལ་རེད་ཤག་རྫུན་མ་རོ་བཀྲུས་ཤག་ན་འགྲིག་ཤག་ཆུ་སྐྱིད་མདོག་ཁ་ཤག་ད་ང་ཚོ་1000་ཐེངས་མ་གཉིས་གསུམ་བཙལ་ཏེ་ང་ཚོ་ཆུ་ནང་འཛུལ། ད་ང་ཚོ་བཀག་དགོས་འདུག་ད། པ་སངས་རྒྱ་མ་ལ། ཨ་ལེ། གཅིག་ཟ་ན་ཟ་དགོས་དེ། ཡེས། ད་དེ་དེ་དེ། དེ་དེ། མ་ཡི་སི་བ་ཡི་ད་དེ་དེ་མེད། ཆུ་རྒྱག་འགྲོ་ནས། ཨ་གུ་ལབ་ཨ་གུ། ག་ཚེ་ལ་བསྟན་ན། སངས་རྒྱས། སངས་རྒྱས། ལག་པ་བཅུ། ཝའོ། ཀིམ་ད་ཁ་ལ། ཨེ་ཤོ། ཨ་མ། ཀིམ་ད་ཁ་ལ། ཁྱེད་གཉིས་གཅིག་པོར་ད། ལྡབ་ཤོ་ལྡབ་ཤོ། ཨོ་ག་ལི། ཇ་ཞིམ་པོ་འདུག་དེ་ལ་ཡ་ཇ་ལེན་ཇ་ཐུགས་རྗེ་གནང་། ག་རེ་རེད་ཤ་ཇ། ཨོ་ཧོ། ཡག་པོ་དཔེ་ལེགས་ཤོས། ད་ལོག་འགྲོ་ཡ་ཡིན་ད་ཚར་ད། ཚ་ལུ་མ་ང་ཁྱེར་འགྲོ་ཁྱེད་ཚོ་མ་ཁྱེར་ན་ཚ་ལུ་མ་དཔེ་གོ། ཇུ་ཇུ་འདི་བས་ཁྱེར་རོ། མ་མ་མ་ཨེ་པལ་མོ་གོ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 ་ཚ་ལུ་མ་མ་གཏོང་། དེ་ཧི་རོ་ཧི་རོ་ཉི་ཉི། ཨོ་ཙོ་ག་འདྲ་ཟ་ཡོད་ཚེ་ལ་མ་ས་ལ་མ་ཇུ་གོ་ལ་མ་མ། ག་ལེ་འགྲོ་སངས་རྒྱས། ད་ལོག་འགྲོ་ཡོད། སྐྱིད་པོ་བྱུང་། སངས་རྒྱས་ཚེ་རིང་བ་ད་ཆུ་ནང་གཅིག་རྩེད་མོ་བྱེད། རྩེད་མོ་མང་པོ་རྩེད་ད་ཁོང་ཚོ་ད་ཆུ་ནང་ང་ཚོ་ད་ཆུ་ནང་འཛུལ་མེད་ཐ་ལ་ལྟ་རྩེད་དེ། ཁྲིབ་ཏུ་ཏུ། སངས་རྒྱས་ལགས། འཛུལ་ཡ་མ་འཛུལ། འཛུལ་གྱི་ན་འཛུལ་ཡ་བེ་གི། ཡ་འཛུལ།